Welcome back to Deep Platform. Please subscribe. ཡང་ཨ་ཞང་བླ་མ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་ཐུང་ཐུང་བཤད་བསམ་གྱི་ཡོད། ཁ་སང་སྔོན་མར་ཅིག་བཤད་པ་རེད་བ། དེ་ལྟ་བསམ་མཁན་ཚོས་གི་དེ་གོང་གི་བརྙན་ཐུང་ནང་ལ་བཞག་ཞུ་ཡོད། ད་དེ་རིང་ཞུས་བསམ་ཡ་དེ་ག་རེ་ཡིན་ཟེར་ན། རྣམ་པ་ལྷན་རྒྱས་བསམ་བློ་ཅིག་བཏང་དང་། གལ་ཏེ་ཁ་ཆེ་ལུང་པའི་གི་མི་ཅིག་དཔེ་ཆ་བཞག་པ་ཡིན་ན་རྒྱལ་ཁབ་ཨབ་གྷན། ཨབ་གྷན་གྱི་མི་གཅིག་གིས་ཨ་ནི་ཁོ་རང་གི་ཁ་ཆེ་གི་ཆོས་ལུགས་པའི་གི་ཆས་སྤྲས་བྱས། ཨ་ནི་ཆང་འདྲ་བོ་འཐུང་། ཕག་ཤ་འདྲ་བོ་ཟ་བསྡད་པ་ཡིན་ན། ཁ་ཆེ་དེ་ཚོས་གི་བཞག་གི་མ་རེད། རྩ་མེད་བཏང་བཞག་གི་རེད། བསམ་བློ་བཏང་། ཨབ་གྷན་གྱི་ཨ་མ་ལགས་དང་བུ་མོ་དེ་ཚོས་གི་སོ་སོའི་གི་མཛེས་ཉམས་དོད་པའི་གི་དེ་འདྲའི་གོས་ཡག་པོ་ཅིག་གོན་བསམ་པ་ཡིན་ཡང་གོན་བཅུག་གི་མི་འདུག་བ། ཆོག་གི་མི་འདུག་བ། ཁོ་ཚོས་ཡིན་གཅིག་མིན་གཅིག་གི་རས་ནག་པོ་དེ་གཡོག་དགོས་ཀྱི་འདུག་བ། བཏུམ་དགོས་ཀྱི་འདུག་བ། ད་ཁོང་ཚོའི་ཁ་ནས་ད་ཆོས་ལུགས་ཡིན་ཟེར་རྒྱུ་རེད། སྲོལ་རྒྱུན་ཡིན་ཟེར་རྒྱུ་རེད། ཡག་པོ་ཞེ་པོ་ཡིན་ཟེར་རྒྱུ་རེད། དོན་ངོ་མར་མི་སྒེར་གྱི་ཁམས་མོས་པ་ལ་གུས་ཞབས་བྱེད་ཐུབ་ཀྱི་མ་རེད། དོན་ངོ་མ་མི་སྒེར་གྱི་བསམ་བློ་ལ་ཡ་གུས་ཞབས་བྱེད་ཐུབ་ཀྱི་མི་འདུག་བ། རང་དབང་ལ་ཡ་གུས་ཞབས་བྱེད་ཐུབ་ཀྱི་མི་འདུག་བ། དེ་ལས་ལྡོག་སྟེ་ཡོབ་གླིང་ཨ་མི་རི་ཀ་འདྲ་བོ་དེ་འདྲའི་གི་ཡེ་ཤུ་གི་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཡ་གལ་ཏེ་མི་ཞིག་གིས་ཡེ་ཤུ་གི་ཆོས་ལུགས་པ་དེ་ཚོ་གི་ཆས་སྤྲས་བྱས། ཨ་ནི་ཆང་འདྲ་བོ་འཐུང་དེ་འདྲ་བྱས་བསྡད་པ་ཡིན་ན། ཡེ་ཤུ་པ་དེ་ཚོས་ག་གེ་ཅིག་ཟེར་གི་མི་འདུག་བ། རང་ས་བཞག་བཞག་འདུག་བ། ག་རེ་རེད། དེ་ཁོང་ཚོའི་གི་གུ་ཡངས་རེད། བསམ་པ་གུ་ཡངས་རེད་འདུག་བ། ད་ང་ཚོ་བོད་པར་བསམ་བློ་བཏང་ད། ཨ་ཞང་བླ་མས་གི་དེ་འདྲས་གི་ད་ཆང་འདྲ་བོ་འཐུང་ནི་བྱས། དོན་ངོ་མ་ཁོ་རང་གི་རྨ་བྱ་གི་དུང་འཐུང་པ་ནང་བཞིན་ཡིན། ད་བྱ་ཁྭ་ཏ་གི་དུང་འཐུང་པ་ནང་བཞིན་ཟེར་ཤེས་གི་མ་རེད། རེད་བ། མདོ་ང་ཚོའི་རྣམ་པ་ལ་ཡ་ཁོ་རང་གི་ཆང་འཐུང་པ་ང་ཚོས་མཐོང་གི་ཡོད་རེད། ཨ་ནི་མི་མང་པོ་ཞིག་གིས་ད་དངོས་གནས་དྲང་གནས་ག་རེ་བྱེད་གི་ཡོད་རེད། འབར་རྫས་དང་གཏུབ་རྫས་དང་བཙོག་པ་དང་སྐྱག་པ་དང་སྤྱི་ཚོགས་གང་ཚོགས་དེ་སྐོར་ལ་བཏང་གི་ཡོད་རེད། དངོས་གནས་ཡིན། ད་མི་དེ་ཚོ་ལ་དབང་ཆ་འདྲ་བོ་ཡོད་མ་རེད་མ་གཏོགས་པའི་གི་ཡང་ཁོང་ཚོའི་གི་ཨ་ན་མ་ན་བྱེད་གི་རེད། དངོས་གནས་བྱེད་གི་རེད། ད་སྤྱིར་བཏང་གི་ཆོག་མི་ཆོག་ཅིག་དང་ཡག་མི་ཡག་ཅིག་གི་དབྱེ་བ་ཤེས་དགོས་ཀྱི་འདུག་བ། ཆོག་མི་ཆོག་ཟེར་དུས་ག་རེ་རེད། ཁྲིམས་ཀྱི་ཐོག་ནས་ཁོ་རང་ལས་ཀ་དེ་སྒྲུབ་པའི་གི་དབང་ཆ་ཡོད་མི་ཡོད་འདི་བཤད་ཀྱི་ཡོད་རེད། ཆོག་མི་ཆོག་གི་ཐོག་ནས་བཤད་པ་ཡིན་ན་ཨ་ཞང་བླ་མ་ཁོ་རང་ལ་ཡ་ཆང་བསྲེས་པའི་གི་དབང་ཆ་ཡོད་རེད། ཆོག་པ་རེད། རེད་བ། ད་ཡང་ག་རེ་རེད། ཡག་མི་ཡག་ཅིག་བཤད་ཀྱི་ཡོད་རེད་བ། མཛའ་མི་མཛའ་ཅིག་བཤད་ཀྱི་ཡོད་རེད་བ། ད་མི་ཚོའི་གི་བསམ་པ་ལ་ཡ་ཁོ་རང་གི་ག་རེ་ཟེར་དགོས་རེད། ཁྱིམ་པ་སུན་འབྱིན་གྱི་ལས་བསགས་ཀྱི་འདུག་མཛའ་བོ་གང་མི་འདུག་ཡག་པོ་མི་འདུག་ད་ཡག་མི་ཡག་དང་མཛའ་མི་མཛའ་གི་རྣམ་གཞག་བཤད་ཀྱི་ཡོད་རེད། དེ་ཏག་ཏག་ཁྱེད་རང་གིས་བཤད་ཆོག་གི་རེད། བཤད་པའི་དབང་ཆ་ཡང་ཁྱེད་རང་ལ་ཡོད་པ་རེད། རེད་བ། ཁྱེད་རང་གི་མི་གཤིས་ཀྱི་ཐོག་ནས་དམའ་འབེབས་མ་ཡིན་པ། དངོས་གནས་དྲང་གནས་ཡིན་ལུགས་ཚད་ལྡན། རྒྱུ་མཚན་དང་གནས་ལུགས་ཀྱི་ཐོག་ནས་ཕར་ཚུར་བཤད་རེས་བྱས་ཆོག་གི་རེད། དེ་ཡང་ཁྱེད་རང་གི་རང་དབང་རེད། དེ་ནི་ཙམ་པ་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། དཔལ་ཡོན་ལྡན་པའི་སྤྱི་ཚོགས། དཔལ་ཡོན་ལྡན་པའི་གི་རྒྱལ་ཁབ་ཅིག་རེད་བ། ང་ཚོའི་རྒྱལ་ཁབ་དེ། དཔལ་ཡོན་ལྡན་པའི་གི་མི་གཅིག་གི་ངོས་ནས་བཤད་པ་ཡིན་ན། ཆེས་མ་མཐའ་གི་ས་མཚམས་མི་གཞན་པའི་གི་རང་དབང་། ཁྲིམས་ཀྱི་ཐོག་ནས་མི་གཞན་པའི་གི་ཁོ་རང་རང་དབང་ལ་ཡ་ཚད་ཅིག་ཡོད་རེད་བ། རང་དབང་དེ་ལ་ཡ་གུས་ཞབས་བྱེད་དགོས་ཀྱི་རེད་བསམ་གྱི་ཡོད། མི་ཆོས་དགོས་ཀྱི་རེད་པས། ཀུན་སྤྱོད་དགོས་ཀྱི་རེད་པས། དགོས་ཀྱི་རེད། ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཀུན་སྤྱོད་ཀྱི་ཚད་གཞི་དེ་ག་དེ་དཔེ་མཐོ་པོ་རེད་བ། དེ་འདྲའི་སྒང་ལ་ཡ་བསྡད་འདུག་མཁན་དེ་དཀོན་པོ་རེད། རེད་བ། དེ་འདྲ་ཡོད་ན་ད་དངོས་གནས་དྲང་གནས་ཀྱི་ཡག་པོ་ཞེ་པོ་རེད་བ། ཡིན་ན་ཡང་ཡང་མང་པོ་ཅིག་དེའི་སྒང་བསྡད་ཐུབ་ཀྱི་མ་རེད་བ། ད་བསྡད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོས་དེ་ལ་ཡ་འདི་ཅིག་གུ་ཡངས་དགོས་ས་མ་རེད་པས་བསམ་གྱི་ཡོད། ཡིན་ན་ཡང་དགག་པ་ཡང་བཏང་ཆོག་གི་རེད། རེད་བ། བགྲོ་གླེང་ཡང་བྱེད་ཆོག་གི་རེད། གལ་ཏེ་ཁྱེད་རང་གིས་བཤད་པའི་སྐད་ཆ་ལ་ཡ་རྒྱུ་མཚན་ཡོད་པ་ཡིན་ན་མང་ཚོགས་དེ་ཁྱེད་རང་གིས་བཤད་པའི་སྐད་ཆ་གི་རྗེས་སུ་འབྲང་འགྲོ་གི་རེད་བ། ལགས་སོ། ད་ཡང་མང་པོ་ཅིག་གིས་ད་རང་དབང་གི་ས་མཚམས་ག་རེ་རེད་ཟེར་དྲིས་ཀྱི་འདུག་རང་དབང་གི་ས་མཚམས་ག་རེ་རེད། མི་གཞན་པའི་རང་དབང་། ཨོ་ད་ག་རང་ག་རེ་རེད། རང་དབང་གི་ས་མཚམས་བཞག་གི་ཡོད་རེད། ཁྱེད་རང་གིས་བཤད་པའི་སྐད་ཆ་སྒྲུབ་པའི་ལས་ཀ་དེ་གིས་མི་གཞན་པའི་རང་དབང་ལ་ཡང་གནོད་པ་བྱས་ན། ཁྱེད་རང་གི་ལས་ཀ་ཏག་ཏག་བསྡད་ཀྱི་མ་རེད། དེ་ཁྱེད་རང་གི་ལས་ཀ་དེ་ཁྱེད་རང་གི་རང་དབང་མ་རེད་གོ་སོང་ཨ། གལ་ཏེ་ཁྱེད་རང་གིས་བཤད་པའི་སྐད་ཆ་སྒྲུབ་པའི་ལས་ཀ་དེ་གིས་མི་གཞན་པའི་རང་དབང་ལ་ཡང་གནོད་པ་མ་བྱས་པ་ཡིན་ན་ཁྱེད་རང་གི་རང་དབང་རེད། དེ་རང་དབང་གི་ས་མཚམས་འདྲ་བོ་དེ་རེད། ཨ་ཞང་བླ་མ་སྙིང་རྗེ་ཁོ་རང་ཁོ་རང་གི་ས་ལ་ར་བཟི། ཁོ་རང་ཁོ་རང་གི་ས་ལ་ཆང་འཐུང་བསྡད་ཡོད་རེད་བ། རང་དབང་རེད། ཡིན་ན་ཡང་ཁོ་ལ་ཡང་དཔྱད་བརྗོད་བྱས་པ། ཡག་མི་ཡག་གི་རྣམ་གཞག་བཤད་པ། མཛའ་མི་མཛའ་གི་རྒྱུ་མཚན་བཤད་པ་དེ་ཡང་རང་དབང་རེད། ད་དེ་འདྲའི་ཅིག་ནི་སྤྱི་ཚོགས་སྒང་ལ་ཡང་ང་ཚོའི་གི་སོ་སོའི་གི་ལྟ་བ་སོ་སོའི་གི་བསམ་བློ་དེ་གི་དེ་མ་ཅིག་བཤད་བཞག་དུས་ཙམ་པ་ལ་ཡང་ཨ་ནི་སྤྱི་ཚོགས་དེ་གཞི་ནས་ལྟ་བ་རྣམ་སྣ་ཚོགས་ཅིག་སླེབས་ཀྱི་འདུག་བ། ཨ་ནི་དངོས་གནས་དྲང་གནས་ཀྱི་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་རེད། རྒྱ་མཚོའི་རླབས་ཀྱིས་བྱེ་མ་དེད་པ་བཞིན། ལྟ་བ་བཟང་པོ་དག་གིས་ངན་པ་བཅོམ། ཨ་ནི་ལྟ་བ་བཟང་པོ་དེ་གིས་ལྟ་བ་ངན་པ་དེ་བཅོམ་འགྲོ་གི་འདུག་བ། ཨ་ནི་སྤྱི་ཚོགས་དེ་ཕར་གུ་ཡངས་པོ་ཅིག་ཆགས་འགྲོ་གི་རེད། ཨ་ནི་མི་ཚོས་ཀྱི་ག་རེ་ཟེར་དགོས་རེད། བཟང་ངན་གྱི་རྣམ་གཞག་ཨ་ནི་མཛའ་མི་མཛའ་ཡག་མི་ཡག་གི་སོ་སོའི་གི་རྣམ་གཞག་སོ་སོ་ལ་ཡ་དེ་འདྲའི་གི་ ཚད་འདྲ་བོ་ཅིག་སོ་སོ་ལ་ཡ་དེ་འདྲའི་གི་ངེས་ཤེས་འདྲ་བོ་ཅིག་སླེབས་ཀྱི་འདུག་པ། མ་གཏོགས་པའི་གི་ད་དེ་ལ་མི་གཤིས་ཀྱི་ཐོག་ནས་དམའ་འབེབས་བྱས། ཧ་ལམ་མི་དེ་ཚོ་ལ་དབང་ཆ་འདྲ་བོ་ཅིག་ཡོད་ན་དངོས་གནས་དྲང་གནས་ཀྱི་ག་རེ་བཟོ་ཤེས་ས་མ་རེད་ད། ཡང་དེ་ག་ནང་བཞིན་ཉེས་པ་བསགས་ས་ཟེར་ཡ་དེ་ཡང་ལོགས་ཀ་རེད། ཨ་ཞང་བླ་མའི་གི་ཆང་འཐུང་པ་དེ་གིས་ཉེས་པ་བསགས་འགྲོ་གི་ཡོད་ན་ཁོ་རང་གིས་བསགས་འགྲོ་གི་རེད། རྣམ་སྨིན་འཁོར་དགོས་ན་ཨ་ཞང་བླ་མ་ཁོ་རང་འཁོར་འགྲོ་གི་རེད། དམྱལ་བ་ལ་ཟ་འགྲོ་ན་ཨ་ཞང་བླ་མ་ཁོ་རང་ཟ་འགྲོ་གི་རེད། དེང་དུས་རྩ་དང་དགོས་པ་མཉམ་གཏོང་མ་བྱས། ཉེས་པ་བསགས་མི་བསགས་ཟེར་ཡ་དེ་དང་མི་སོ་སོ་གི་རང་དབང་དེ་གཉིས་ལོགས་ཀ་རེད་ད། ཉེས་པ་བསགས་མི་བསགས་དེ་དང་ཆོག་མི་ཆོག་གཉིས་ལོགས་ཀ་རེད་ད། ཉེས་པ་བསགས་གི་ཡོད་ན་ཐང་། ཉེས་པ་བསགས་གི་མེད་ན་ཐང་། ཅི་ཕྱིན་ན་རེད་བ། ཁོ་བླ་མ་མི་སྒྲུབ་པ་དང་། རྒྱ་ནག་གི་སྐྱིད་གོང་བླ་མ་གི་ཕར་ཆང་འཐུང་པ་ནང་བཞིན་ར་བཟི་བ་ནང་བཞིན་ཡིན་ན་ཐང་། ཅི་བྱས་ན་ཁོ་རང་གི་ཞྭ་ཁ་བཏགས་གི་ཞྭ་ཁ་བཏགས་གི་དོན་མཐོང་པ་ནང་བཞིན་ཡིན་ན་ཐང་། ཅི་བྱས་ན་ཞྭ་དམར་ཞྭ་གི་དོན་མཐོང་པ་ནང་བཞིན་ཡིན་ན་ཐང་རེད་བ། དེ་ཟེར་ཤེས་ཀྱི་མ་རེད། ཡིན་ན་ཡང་ཆོག་མི་ཆོག་ཟེར་ཡ་དེ་ཁྲིམས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། དེ་ཁོ་རང་གི་རང་དབང་རེད། ང་ཚོས་ཁྲིམས་ཀྱི་མ་མཐའ་གི་ས་མཚམས་ཀྱི་རང་དབང་དེ་ལ་ཡང་གུས་ཞབས་བྱེད་དགོས་ཀྱི་རེད་བསམ་གྱི་ཡོད། ད་དེ་རིང་ཡང་ཨ་ཞང་བླ་མ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་ཐུང་ཐུང་བཤད་བསམ་གྱི་ཡོད། ཁ་སང་སྔོན་མར་ཅིག་བཤད་པ་རེད་བ། དེ་ལྟ་བསམ་མཁན་ཚོས་ཀྱི་དེ་གོང་གི་བརྙན་ཐུང་ནང་ལ་བཞག་ཞུ་ཡོད། ད་དེ་རིང་ཞུས་བསམ་ཡ་དེ་ག་རེ་ཡིན་ཟེར་ན། རྣམ་པ་ལྷན་རྒྱས་བསམ་བློ་ཅིག་བཏང་དང་། གལ་ཏེ་ཁ་ཆེ་ལུང་པའི་གི་མི་ཅིག་དཔེ་ཆ་བཞག་པ་ཡིན་ན་རྒྱལ་ཁབ་ཨབ་གྷན། ཨབ་གྷན་གི་མི་ཅིག་གིས་ཨ་ནི་ཁོ་རང་གི་ཁ་ཆེ་གི་ཆོས་ལུགས་པའི་གི་ཆས་སྤྲས་བྱས་ཨ་ནི་ཆང་འདྲ་བོ་འཐུང་། ཕག་ཤ་འདྲ་བོ་ཟ་བསྡད་པ་ཡིན་ན་ཁ་ཆེ་དེ་ཚོས་གི་བཞག་གི་མ་རེད། རྩ་མེད་བཏང་བཞག་གི་རེད། Thanks for watching.